ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་ད་ལྟ་ང་ཚོ་བོད་པའི་ལོ་གསར་འཁེལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་གོ་སྐབས་འདི་བརྒྱུད་བྱས་རྣམ་པ་ཚོ་ཚང་མ་ལོ་ལ་ཡ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚང་མ་ཨ་ནི་ཅིག་སོ་སོའི་གི་ཅིག་ག་ཟེར་དགོས་རེད། ད་སྤུན་ཀྱག་ནང་མི་ཚང་མ་མཉམ་དུ་ཡ་ཨ་ནི་ཅིག་འཛོམས་ཡ་གི་དེ་འདྲའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ནད་མེད་ཚེ་རིང་ཡོང་བ་ཤོག་ལབ་ནས་དེ་འདྲའི་གི་སོ་སོའི་གི་སྨོན་ལམ་དེ་འདྲ་ཞིག་རྒྱག་གི་ཡོད། ད་དེ་རིང་གི་ཨ་ནི་ཅིག་ག་ཟེར་དགོས་རེད། ངའི་གི་བརྗོད་གཞི་དེ་ག་རེ་ག་ཆགས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་དཔལ་ནཱ་ལེནྡྲ་གཏོར་སྐྱོན་བྱེད་མཁན། མེ་རྒྱག་མཁན། ཁ་ཆེ་གི་དམག་དཔོན་བྷག་ཏི་ཡར་ཁིལ་ཇི་ཁོ་རང་གིས་ཨ་ནི་ནཱ་ལེནྡྲ་ཨ་ནི་ཅིག་མེ་རྒྱག་དགོས་ཡ་དང་གཏོར་དགོས་ཡ་རྒྱུ་མཚན་ག་རེ་ཡིན་མེད། ད་ནང་བཞིན་ཁོ་རང་ཨ་ནི་ཅིག་བོད་པ་མཉམ་དུ་ཡ་ཨ་ནི་ཅིག་ག་ཟེར་འཁྲུག་འཛིང་དེ་འདྲ་བྱས་བྱས་དམག་དེ་འདྲ་རྒྱག་དུས་ཙམ་པ་མཐའ་མ་དེ་ལ་ཡ་ཕམ་ཁ་བྱུང་བའི་གི་དེ་འདྲའི་གི་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ནཱ་ལེནྡྲ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་དེ་འདྲའི་གི་ད་མཐོ་སློབ་དེ་འདྲ་ཚགས་ཚུད་པོ་དེ་འདྲ་ཆེན་པོ། ཨ་ནི་ཤེས་ཡོན་གྱི་བསྟི་གནས། ཨ་ནི་ཤེས་ཡོན་གྱི་འབྱུང་ཁུངས་དེ་འདྲ་ཆགས་ཡ་ཅིག་ཡོད་རེད་བ། དེ་དུས་རབས་ལྔ་པ་ཙམ་ཅིག་ལ་ཡ་ཨ་ནི་ཆགས་པའི་གི་དེ་འདྲ་ཅིག་རེད་ཤག་ནཱ་ལེནྡྲ་འདྲ་བོ་ཆ་བཞག་པ་ན་ཨ་ནི་རྒྱ་གར་ནང་ནས་ཨ་ནི་ཅིག་གནའ་སྔ་མོ་གི་ཨ་ནི་མཐོ་སློབ་ཅིག་ག་ཟེར་དགོས་རེད། ད་རྙིང་ཤོས་གཉིས་པ་དེ་ཆགས་ཀྱི་འདུག་ད་རྒྱ་གར་གྱི་མཐོ་སློབ་རྙིང་ཤོས་དེ་ཨ་ནི་ཏག་ཤ་ཤི་ལ་ལབ་ཡ་དེ་རེད་འདུག་བ། ད་ནི་ལས་ད་ཏག་ཤ་ཤི་ལ་འདྲ་བོ་ཆ་བཞག་པ་ན་ཨ་ནི་རྒྱ་གར་དང་ཨ་ནི་པ་ཀི་སི་ཐན་བྱས་བྱས་ཨ་ནི་དུམ་བུ་གཉིས་གྱེས་རེད་བ། དེ་དུས་ཙམ་པ་ཡ་ཨ་ནི་དུམ་བུ་གཉིས་ལ་གྱེས་པའི་སྐབས་སུ་ཨ་ནི་ད་ང་ཚོ་གི་པན་ཇབ་དེ་ད་དུམ་བུ་གཉིས་གྱེས་ཡ་གི་གནས་སྟངས་དེ་འདྲ་ཆགས་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ད་ལྟ་ཨ་ནི་ཅིག་ག་ཟེར་དགོས་རེད། རྒྱ་གར་ལ་ཡོད་པའི་གི་པན་ཇབ་ཅིག་དང་ཨ་ནི་པ་ཀི་སི་ཐན་ལ་ཡོད་པའི་གི་ད་པན་ཇབ་ལབ་ནས་དེ་འདྲ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་པ་ཀི་སི་ཐན་ལ་ཡོད་པའི་གི་པན་ཇབ་ཅིག་ཡོད་རེད་བ། དེའི་ནང་ལོགས་ཀྱི་ཨ་ནི་ར་ཝལ་པིན་ཌི་ལབ་ཡ་གི་རྫོང་ཅིག་འདུག་དེའི་ནང་ལོགས་ལ་ཡ་ཨ་ནི་ཏག་ཤ་ཤི་ལ་གི་ཨ་ནི་ཅིག་ཤུལ་འདྲ་བོ་ཅིག་ཡོད་རེད་བ། དེ་ལྷག་མ་དེ་ཨ་ནི་མཇལ་འདུག་ད་ནཱ་ལེནྡྲ་གི་ཨ་ནི་སྐོར་ལ་ཡ་ཨ་ནི་གནས་ཚུལ་འདྲ་བོ་དེ་འདྲ་མང་པོ་ཅིག་ཡོད་རེད་བ། དཔེར་ན་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ནཱ་ལེནྡྲ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་ཨ་ནི་ང་རང་གི་བོད་པའི་གི་ད་ཅིག་ག་ཟེར་དགོས་རེད། ནང་ཆོས་དེ་ཨ་ནི་ནཱ་ལེནྡྲ་ནས་ཡར་བྱུང་རེད་བ། དེ་ཡིན་དུས་ནཱ་ལེནྡྲ་ནས་ཨ་ནི་ཅིག་ག་ཟེར་དགོས་རེད། དེ་འདྲའི་མཁས་པ་དེ་འདྲ་མང་པོ་བྱུང་བྱས་ཨ་ནི་ཁོ་རང་ཚོ་ཨ་ནི་ཅིག་ག་ཟེར་དགོས་རེད། དེ་ནང་ནས་ཨ་ནི་མཁས་པ་དེ་འདྲ་ཁ་ཤས་ཨ་ནི་ཅིག་བོད་ནང་སླེབས། ད་ནང་བཞིན་ང་རང་ཚོ་གི་བོད་པ་ཅིག་བོད་པ་དེ་འདྲ་ཨ་ནི་ཅིག་གནའ་སྔ་མོ་ཨ་ནི་ནཱ་ལེནྡྲ་ལ་ཡ་རྒྱ་གར་ཚུར་སླེབས་བྱས་རྒྱ་གར་ནས་ཨ་ནི་ཅིག་སློབ་སྦྱོང་སྦྱངས། ད་ནང་བཞིན་ཨ་ནི་ཅིག་ག་ཟེར་དགོས་རེད། ནཱ་ལེནྡྲ་ནས་ཡང་ཅིག་སློབ་སྦྱོང་སྦྱངས། དཔེར་ན་བྱས་ན་ར་ལོ་ཙཱ་བ་འདྲ་བོ་དེ་ཚོ་ཨ་ནི་ཅིག་ག་ཟེར་དགོས་རེད། ནཱ་ལེནྡྲ་འགྲོ་བྱས་ཕ་ནས་སློབ་སྦྱོང་སྦྱངས། དེ་ནས་ཨ་ནི་ཚུར་བོད་ལ་སླེབས་བྱས་ཨ་ནི་ཅིག་གི་ནང་ཆོས་ཅིག་ཡོད་རེད་བ། དེ་བོད་ལ་ཡ་དར་ཡ་གི་རྒྱུ་འདྲ་བོ་ཅིག་འབྱུང་ཁུངས་འདྲ་བོ་གཙོ་བོ་དེ་ནཱ་ལེནྡྲ་དེ་ཆགས་བསྡད་ཤག་ད་རྒྱལ་སྤྱིའི་གི་ཨ་ནི་ནཱ་ལེནྡྲ་ལ་ཞིབ་འཇུག་བྱེད་དུས་ཙམ་པ་ཡ་ཁོ་རང་ཚོ་གི་ད་ལྟ་ཧུན་སང་ལབ་ཡོད་འདུག་བ། ཧུན་སང་ལབ་དུས་ཕལ་ཆེར་ཕལ་ཆེར་དེ་དྭངས་གསལ་བླ་མ་ལ་གོ་གི་མེད་འགྲོ། ད་ངས་དེ་ཧ་གོ་མེད། ད་ཧུན་སང་ལབ་དེ་དྭངས་གསལ་བླ་མ་ལ་གོ་གི་ཡོད་མེད་མི་ཤེས་རེད་བ། དེ་ཡིན་དུས་རྣམ་པ་ཚོས་གི་གལ་སྲིད་འདི་ཧུན་སང་ལབ་དེ་དྭངས་གསལ་བླ་མ་མིན་པ་ཡིན་ན་རྣམ་པ་ཚོས་གི་འོག་ལ་མཆན་ཅིག་རྒྱག་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡིན་པ་ཡིན་ན་ཡང་ཨ་ནི་རྣམ་པ་ཚོས་གི་འདི་སྒང་ལ་ཡ་མཆན་ཅིག་རྒྱག་རོགས་གནང་ཞུ་ཡ་ཡིན། ད་ཧུན་སང་དེ་དུས་རབས་བདུན་པ་ནང་ལ་ཡ་ཨ་ནི་ཁོ་རང་རྒྱ་ནག་ནས་ཨ་ནི་ནཱ་ལེནྡྲ་ཕེབས་བྱས་ནཱ་ལེནྡྲ་ལ་ཡ་ཁོ་རང་གིས་ད་ཅིག་སློབ་སྦྱོང་བྱས་དང་དེ་འདྲ་བྱས། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཕར་རྒྱ་ནག་ལོག་བྱས་ཨ་ནི་ཅིག་རྒྱ་ནག་ནང་ལོགས་ལ་ཡ་ནང་ཆོས་ཅིག་སྤེལ་དང་དེ་འདྲ་གི་ལོ་རྒྱུས་དེ་འདྲ་འདུག་ཁོ་རང་ཨ་ནི་ཅིག་ག་ཟེར་ནཱ་ལེནྡྲ་ཕེབས་ཡོད་དུས་ཙམ་པ་ཡ་ཁོ་རང་གིས་ད་ཅིག་ག་ཟེར་རེད། དཔྱད་རྩོམ་དང་ཁོ་རང་གི་ཨ་ནི་ཅིག་དེབ་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ནཱ་ལེནྡྲ་དེ་ཨ་ནི་དང་པོ་བཞེངས་མཁན་དེ་ཀུ་མ་ར་གུཔྟ་དང་པོ་ལབ་ནས་དེ་འདྲ་གི་རྒྱལ་པོ་ཅིག་བྱུང་འདུག་བ། དེ་ཡིན་དུས་ཙམ་པ་ཁོ་རང་གིས་ཨ་ནི་ནཱ་ལེནྡྲ་དེ་ཨ་ནི་ཅིག་ག་ཟེར་རེད། ད་བཞེངས་རྒྱུ་རེད་ལབ་ནས་དེ་འདྲ་གི་ཨ་ནི་ཅིག་ཧུན་སང་ཁོ་རང་གི་དཔེ་དེབ་དེ་འདྲའི་ནང་ཨ་ནི་འཁོད་ཤག་ད་ནང་བཞིན་ཨ་ནི་ཁོ་རང་གིས་ནཱ་ལེནྡྲ་སྒང་ལ་ཡ་ཅིག་འགྲེལ་བརྗོད་བྱེད་དུས་ཙམ་པ་ཡ་ནཱ་ལེནྡྲ་ནང་ལོགས་ལ་དེ་དུས་སྐབས་སུ་ཨ་ནི་ཅིག་སློབ་ཕྲུག་10000་ལྷག་ཙམ་ཅིག་ཡོད་པ་དང་། ད་ནང་བཞིན་ཨ་ནི་དགེ་རྒན་1500་ལྷག་ཙམ་ཅིག་དེ་འདྲ་ཡོད་པ་ཁོ་རང་གིས་འགྲེལ་བཤད་རྒྱག་ཤག་ད་ནཱ་ལེནྡྲ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ག་ཟེར་རེད། ད་ཤེས་ཡོན་གྱི་ལྟེ་གནས། ཤེས་ཡོན་གྱི་འབྱུང་ཁུངས། ཤེས་ཡོན་གྱི་མཛོད་དེ་འདྲ་འདྲ་བོ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཤག་དེ་ལ་ཡ་ཨ་ནི་གནའ་སྔ་མོ་ཡ་ཨ་ནི་ཅིག་ག་ཟེར་རེད། ད་ཀོ་རི་ཡ་དང་བོད་དང་རྒྱ་ནག་དང་ཝེ་ཏི་ནམ་དང་ཉི་ཧོང་དང་ཨ་ནི་པར་ཤི་ཡ། པར་ཤི་ཡ་ལབ་དུས་ད་དཔེ་ད་དུས་ཚོད་ཅིག་ལ་ཡ་ཨ་ནི་ཨ་ལེག་ཛན་ཌར་གྱིས་ཅིག་ག་ཟེར་རེད། ད་དམག་མ་རྒྱག་གོང་ལ་ཡ་ཨ་ནི་ཅིག་པར་ཤི་ཡ་དེ་ས་ཆ་དཔེ་ཆེན་པོ་ཞེ་པོ་ཅིག་ཟིན་བསྡད་ཡོད་རེད་བ། ད་ད་ལྟ་པར་ཤི་ཡ་ལབ་དུས་ད་ད་ལྟ་གི་ཨི་རན་འདྲ་བོ་ཆགས་བསྡད་ཡོད་རེད། དེ་ཚོ་ནས་ཨ་ནི་ཅིག་ག་ཟེར་རེད། ད་རྒྱལ་ཁབ་ག་བ་ག་ས་ནས་ཅིག་ནཱ་ལེནྡྲ་ལ་ཡ་ཨ་ནི་སློབ་སྦྱོང་བྱེད་ག་སླེབས་མཁན་གྱི་དེ་འདྲའི་ཅིག་ག་ཟེར་རེད། སློབ་ཕྲུག་དེ་འདྲའི་མང་པོ་བྱུང་ཤག་ད་སྤྱིར་བཏང་ནཱ་ལེནྡྲ་དེ་ཅིག་ག་ཟེར་རེད། ད་ནང་པའི་གི་ཅིག་ག་ཟེར་རེད། ད་མཐོ་སློབ་ལབ་ན་འགྲིག་གི་འདུག་ཨ་ནི་ཤེས་ཡོན་གྱི་ཨ་ནི་ཅིག་ག་ཟེར་རེད། བསྟི་གནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ནས་འདི་ནང་ལོགས་ལ་ཡ་ཨ་ནི་ཅིག་ནང་ཆོས་གཅིག་པོ་ལ་ཡ་དོ་སྣང་མ་ཡིན་པ་སྐར་རྩིས་དང་སྨན་དང་ཆབ་སྲིད་དང་ཁྲིམས་དང་དེ་འདྲ་མང་པོ་སྒང་ལ་ཡ་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་འདྲ་རེད་ཤག་དེ་ནས་ནཱ་ལེནྡྲ་ལ་ཡ་ཨ་ནི་ཅིག་ག་ཟེར་རེད། སློབ་སྦྱོང་བྱེད་མཁན་ཨ་ནི་མང་པོ་བྱུང་ཤག་དཔེར་ན་ཆ་བཞག་ན་གུ་རུ་རིན་པོ་ཆེ་ཡིན་ན་ཡང་ནཱ་ལེནྡྲ་ནས་སློབ་སྦྱོང་བྱས་ཡོད་པ་དང་། ད་ནང་བཞིན་ང་ཚོ་གི་ར་ལོ་ཙཱ་བ་ཡིན་པ་ཡིན་ན་ལས་ཨ་ནི་ནཱ་ལེནྡྲ་ནས་དགེ་ཚུལ་གྱི་སྡོམ་པ་བཞེས། དེ་རྗེས་ལ་ཡ་དགེ་སློང་གི་སྡོམ་པ་བཞེས་འདུག་བ། ད་ནང་བཞིན་མགོན་པོ་ཀླུ་སྒྲུབ་ལ་སོགས་པ་ད་རྩ་ཆེན་པོ་དེ་འདྲའི་ཨ་ནི་མང་པོ་ཅིག་ནཱ་ལེནྡྲ་གི་མཐོ་སློབ་དེ་ནས་སློབ་སྦྱོང་ཐོན་པ་དང་དེ་འདྲའི་གི་གནས་སྟངས་དེ་འདྲ་རེད་ཤག་ད་ནཱ་ལེནྡྲ་དེ་ཨ་ནི་འགོ་བཙུགས་ནས་བྱས་ནས་ཨ་ནི་ཅིག་རེད། ལོ་800་ལྷག་ཙམ་ཅིག་ཨ་ནི་ཅིག་མཐོ་སློབ་དེ་གནས་ཐུབ་ཤག་ཡིན་པ་ནི་ལས་ནཱ་ལེནྡྲ་ལ་ཡ་ཨ་ནི་ད་ང་ཚོའི་གི་ནམ་རྒྱུན་ཧ་གོ་བ་དེ་ཨ་ནི་བྷག་ཏི་ཡར་ཁིལ་ཇི་ཁོ་རང་གིས་ནཱ་ལེནྡྲ་ལ་ཡ་དམག་མི་བཏང་བྱས་ནཱ་ལེནྡྲ་ཨ་ནི་བསྐྱར་གསོ་བྱེད་མ་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་ མ་བཟོས་གོང་ལ་ཡ་ཨ་ནི་ནཱ་ལེནྡྲ་ལ་ཡ་གཏོར་སྐྱོན་བྱེད་མཁན་གྱི་ཨ་ནི་ཅིག་ག་ཚོད་རེད་རིམ་པ་ད་ངེད་ཀྱིས་ཨ་ནི་སོ་སོས་ཧ་གོ་བ་བྱས་ན་དེ་འདྲ་གཉིས་བྱུང་ཤག་ད་དང་པོ་དེ་ལ་ཡ་སྤྱི་ལོ་455ནས་ཨ་ནི་467 བར་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཧུ་ནཱས་ལབ་ཡ་གི་རྒྱལ་རྒྱུད་ཅིག་བྱུང་འདུག་བ། དེ་ཡིན་དུས་ཙམ་པ་ཧུ་ནཱས་ཀྱི་རྒྱལ་རྒྱུད་ཀྱི་ཨ་ནི་མི་ཧིར་ཀུ་ལ་ལབ་ཡ་གི་ཨ་ནི་ཁོ་རང་རྒྱལ་པོ་ཡིན་དུས་ཙམ་པ་ཡ་ཁོ་རང་གིས་ནཱ་ལེནྡྲ་ལ་ཡ་ཨ་ནི་འཇབ་རྒོལ་བྱས་ཡ་དང་ནཱ་ལེནྡྲ་ལ་ཡ་དམག་བཏང་བྱས་ཨ་ནི་ནཱ་ལེནྡྲ་གཏོར་བཤིག་བཏང་ཡ་གི་དེ་འདྲའི་ཐབས་ཤེས་བྱས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ནི་ལས་ད་ཧུ་ནཱས་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་དམག་རྒྱག་དུས་ཙམ་པ་ཡ་ནཱ་ལེནྡྲ་ལ་ཡ་ཅིག་ཧ་ལས་པ་དེ་འདྲའི་གི་ཅིག་གཏོར་སྐྱོན་དེ་འདྲ་བྱུང་ཡོད་ས་མ་རེད། དེ་ཡིན་དུས་ཙམ་པ་ཡ། དེ་ལ་ཡང་ཨ་ནི་རྒྱལ་པོ་དང་ཚོང་པ་དང་དེ་འདྲས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ཅིག་ནཱ་ལེནྡྲ་དེ་ཡང་བསྐྱར་གསོ་བྱེད་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ནཱ་ལེནྡྲ་གི་ནང་ལོགས་ལ་ཡང་སློབ་སྦྱོང་བྱེད་ཡ་དེ་རིན་མེད་རེད་ཤག་དེ་ལ་ཡང་ཨ་ནི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མཁན་དཔལ་འབྱོར་གྱི་རྒྱབ་རྟེན་འདི་ཨ་ནི་ནང་ཆོས་ལ་དད་པ་ཡོད་མཁན་གྱི་ཨ་ནི་རྒྱལ་པོ་དང་ཚོང་པ་དང་དེ་འདྲས་ཀྱི་ཅིག་ག་ཚོད་རེད་ད་དཔལ་འབྱོར་གྱི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད་དེ་མཐོ་སློབ་དེ་ཨ་ནི་མུ་མཐུད་ནས་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་གཏོར་སྐྱོན་བྱེད་ཡ་ཅིག་ཡོད་རེད་བ། དེ་རིམ་པ་གཉིས་པ་དེ་ཨ་ནི་ཅིག་ག་ཚོད་རེད་གོ་དཱས་ཀྱི་ཨ་ནི་རྒྱལ་རྒྱུད་ཀྱི་དེ་དུས་བེང་གལ་དེ་ཨ་ནི་དབང་བསྒྱུར་བྱས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ཡ་གོ་དཱས་ཀྱིས་ཨ་ནི་ཅིག་ཁོ་རང་ཚོ་གིས་ཨ་ནི་ནཱ་ལེནྡྲ་ལ་ཡ་གཏོར་སྐྱོན་བྱས་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ནི་ལས་དེ་དུས་ནཱ་ལེནྡྲ་ལ་ཡ་ཅིག་ག་ཚོད་རེད་ད་གཏོར་སྐྱོན་འགྲོ་དེ་འདྲའི་ཤུགས་ཆེན་པོ་དེ་འདྲ་ཕོག་མི་འདུག་ད་ནང་བཞིན་ཨ་ནི་ཅིག་རྒྱལ་པོ་དང་དེ་འདྲ་གིས་ཡང་བསྐྱར་དེ་བསྐྱར་གསོ་དེ་འདྲ་བྱས་དེ་འདྲ་བྱས་ཤག་ད་ནཱ་ལེནྡྲ་ལ་ཡ་ཅིག་ག་ཚོད་རེད་ད་གཏོར་སྐྱོན་བྱེད་མཁན་མཐའ་མ་དེ་ཨ་ནི་བེང་གལ་གྱི་ཨ་ནི་བག་ཏེར་ཁིལ་ཇི་ཁོ་རང་གིས་བྱས་ཤག་ཁོ་རང་དེ་དུས་ཨ་ནི་བེང་གལ་དང་བི་ཧར་དེ་དབང་བསྒྱུར་བྱས་བསྡད་འདུག་བ། ད་མི་མང་པོ་ཅིག་གིས་ཅིག་ག་ཚོད་རེད་ད་བག་ཏེར་ཁིལ་ཇི་གིས་ཨ་ནི་ཅིག་ག་ཚོད་ནཱ་ལེནྡྲ་གཏོར་བ་ལ་བརྟེན་ནས་ཨ་ནི་ནང་པའི་གི་རྒྱུད་ཅིག་ཡོད་རེད་བ། ནང་པའི་གི་ཆོས་དེ་ཨ་ནི་རྒྱ་གར་ནང་ལོགས་ལ་ཉམས་རེད་ལབ་ནས་དེ་འདྲའི་འགྲེལ་བཤད་ཞིག་རྒྱག་གི་ཡོད་རེད། ད་བག་ཏེར་ཁིལ་ཇི་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་ད་ནཱ་ལེནྡྲ་དེ་གཏོར་སྐྱོན་བྱེད་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཨ་ནི་ཁོ་རང་ལ་ད་སྙུང་གཞི་རུ་ན་ཚ་དེ་འདྲ་ཞིག་ཕོག་འདུག་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཁ་ཆེ་ཡིན་དུས་ཙམ་པ་ཁོ་རང་གི་ཁ་ཆེ་གི་འཁོར་ནང་ལོགས་ལ་ཡ་དེ་འདྲས་ཀྱི་ད་སྨན་པ་འདྲ་བོ་དང་དེ་འདྲས་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད་ཁོ་རང་གི་ན་ཚ་དེ་ཚོ་ལ་བསྟེན་ཡ་གི་ཐབས་ཤེས་བྱེད་དུས་ཙམ་པ་ཡ་ཨ་ནི་སུ་གང་ཅིག་གིས་ཨ་ནི་ཁོ་རང་གི་ཅིག་ག་ཚོད་རེད་ད་ན་ཚ་དེ་ལ་ཡ་ཨ་ནི་ཅིག་སྨན་བཅོས་འདྲ་བོ་ཅིག་ཐབས་ལམ་དེ་འདྲས་ཅིག་བྱུང་ཡོད་ས་མ་རེད། དེའི་རྗེས་ལ་ཡ་ཨ་ནི་ཅིག་ག་ཚོད་རེད་ཁོ་རང་གི་འཁོར་ནང་ལོགས་ནས་ཨ་ནི་མི་ཅིག་གིས་ཨ་ནི་ཅིག་ག་ཚོད་རེད་ད། བག་ཏེར་ཁིལ་ཇི་ཁོ་རང་ལ་ཨ་ནི་ཁྱེད་རང་གི་སྙུང་གཞི་དེ་ནཱ་ལེནྡྲ་གི་ཨ་ནི་སློབ་སྤྱི་ར་ཧུལ་ཤྲི་བྷ་དྲ་ལ་ཨ་ནི་ཅིག་སྨན་པ་ཅིག་འདུག་བ། ཨ་ནི་ཅིག་ཁོ་རང་ལ་ཡ་ཨ་ནི་སྟོན་པ་ཡིན་ན་ཁོ་རང་གིས་ཕལ་ཆེར་ཨ་ནི་ཁྱོད་རང་གི་ཨ་ནི་ཅིག་ན་ཚ་དེ་ཨ་ནི་བཅོས་ཐུབ་ཀྱི་རེད་ལབ་དེ་འདྲའི་བསམ་ཚུལ་ཞིག་བཏོན་ཤག་ཡིན་པ་ནི་ལས་ད་བག་ཏེར་ཁིལ་ཇི་ཁོ་རང་ཁ་ཆེ་གི་རྒྱལ་པོ་འདྲ་བོ་ཅིག་བྱས་དེ་ག་ལ་ཡ་ཁོ་རང་ཅིག་ག་ཚོད་རེད་ད་ཆོས་དང་དེ་འདྲའི་ག་ལ་ཡ་ཅིག་ལྟ་བ་འདྲ་བོ་དེ་འདྲའི་མཁྲེགས་པོ་འདྲ་བོ་ཅིག་ཡོད་དུས་ཙམ་པ་ཡ་ཁོ་རང་གིས་ཅིག་ག་ཚོད་རེད་དང་པོ་ཡ་ཨ་ནི་ཅིག་ཁོ་རང་གི་ད་འཁོར་ནང་ལ་མི་དེ་གིས་ཨ་ནི་ཅིག་བསམ་ཚུལ། དེ་འདྲ་ཅིག་འདོན་རྒྱུ་དེ་ལ་ཡ་ཡ་མེད་བཏང་བྱས་གང་ཡིན་ཟེར་ན་ཁོ་རང་ཨ་ནི་ཅིག་ག་ཚོད་ཁ་ཆེ་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁ་ཆེ་མ་ཡིན་པ་ཅིག་ཁོ་རང་ལ་ཡ་སྨན་བཅོས་བྱས་རོགས་དང་དེ་ཁས་ལེན་བྱེད་མ་ཐུབ་ཡ་དེ་འདྲ་ཅིག་ལ་ཁོ་རང་གིས་ངོས་འཛིན་བྱས་བྱས་ཨ་ནི་དེ་ལ་ཡ་ཁོ་རང་གིས་ད་ཅིག་ཡ་མེད་བཏང་ཡ་ཅིག་རོགས་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ནི་ལས་ད་ཁོ་རང་གི་ན་ཚ་ཅིག་རོགས་བ་དེ་ཨ་ནི་ཅིག་ག་ཚོད་རེད་ག་ལེ་ག་ལེ་འདུག་བཞག་བྱས་ཨ་ནི་ན་ཚ་དེ་སྡུག་རུ་འགྲོ་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་མཐའ་མ་དེ་ལ་ཁོ་རང་ལ་ཡ་གདམ་ག་མེད་པའི་གནས་སྟངས་དེ་འདྲ་ཅིག་ལྷག་དུས་ཙམ་པ་ནཱ་ལེནྡྲ་གི་སློབ་སྤྱི་ར་ཧུལ་ཤྲི་བྷ་དྲ་ཁོ་རང་བག་ཏེར་ཁིལ་ཇི་ཁོ་རང་གི་རྒྱལ་ཁང་ལ་ཡ་སྐད་བཏང་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ནི་ལས་ད་ཁིལ་ཇི་ཁོ་རང་གིས་བྷ་དྲ་ལ་ཡ་ག་རེ་ཞུས་འདུག་ལབ་པ་ཡིན་ན་ཁྱེད་རང་གིས་ང་ལ་ཡ་ན་ཚ་ལྟ་ན་འགྲིག་གི་རེད། ཡིན་པ་ནི་ལས་ཁྱེད་རང་གིས་བྲིས་པའི་སྨན་ངས་ཟ་གི་མ་རེད་དེ་འདྲས་ཁོ་རང་གིས་ཞུས་ཤག་ཡིན་པ་ནི་ལས་ཨ་ནི་བྷ་དྲ་ཁོ་རང་གིས་ཨ་ནི་ཁིལ་ཇི་ལ་ཡ་ད་དེ་སྐྱོན་ཡོད་མ་རེད། འདི་སེམས་ཁྲལ་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་གི་ན་ཚ་དེ་ཨ་ནི་གང་མགྱོགས་མགྱོགས་ཨ་ནི་ཅིག་སེལ་གི་རེད་ལབ་ནས་དེ་འདྲས་ཁོ་རང་གིས་ཞུས་ཤག་དེ་ནས་བྷ་དྲ་ཁོ་རང་གིས་ཁིལ་ཇི་ལ་ཡ་ཁྱེད་རང་གིས་ཨ་ནི་སང་ཉིན་ནས་ཨ་ནི་ཉི་མ་རྟག་པར་རེ་བཞིན་ཨ་ནི་ཅིག་ག་ཚོད་རེད་ཀོ་རཱན་དེ་ཡང་ཡང་སེ་ཡང་སེ་ཀློག་ཐུབ་ན་ཡག་པོ་རེད་ལབ་ནས་དེ་འདྲས་ཀྱི་ཨ་ནི་ཅིག་ཁོ་ལམ་སྟོན་དེ་འདྲས་གནང་ཤག་དེ་ཡིན་དུས་ཁིལ་ཇི་ཁོ་རང་གིས་ཨ་ནི་དེ་ཀོ་རཱན་དེ་ཨ་ནི་ཁ་ཆེ་གི་དཔེ་ཆ་ཡོད་ན་མེད་ན་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གིས་ཅིག་ག་ཚོད་རེད་ད། ད་ལྟ་བྷ་དྲ་གིས་ལབ་པ་གཞིར་བཟུང་གིས་ཨ་ནི་ཅིག་རྒྱུན་རིང་པོ་ཅིག་ཁོ་རང་གིས་ཀོ་རཱན་ཀློག་ཡ་གི་ཅིག་འགོ་བཙུགས་ཡ་ཅིག་རོ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་འདིའི་རྗེས་ལ་ཡ་ཨ་ནི་དེ་ཡར་ཁིལ་ཇི་ཁོ་རང་གི་ན་ཚ་དེ་དྲག་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁིལ་ཇི་གིས་ཅིག་ག་ཚོད་རེད་ད་ཁོ་རང་གིས་ད་ཅིག་དེ་འདྲའི་ཞིབ་འཇུག་བྱེད་དུས་ཙམ་པ་རྗེས་ནས་ཨ་ནི་ཁོ་རང་གིས་ག་རེ་ཧ་གོ་ཤག་ལབ་པ་ཡིན་ན། ཨ་ནི་བྷ་དྲ་གི་ཨ་ནི་ད་ལྟ་ཀོ་རཱན་ཡོད་རེད་བ། ཀོ་རཱན་གི་དཔེ་ཆ་གི་ཤོག་ལྷེ་ཡོད་རེད་བ། དེ་གི་རྩེབ་ཏོ་དེ་ལ་ཡ་ཁོ་རང་གིས་སྨན་དེ་འདྲའི་ཨ་ནི་ཅིག་ག་ཚོད་རེད་ཀོ་རཱན་གི་ད་ལྟ་ཤོག་གུ་གང་རྩེབ་ཏོ་དེ་ལ་ཡ་བཀོད་བཞག་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི། ཁིལ་ཇི་ཁོ་རང་གིས་ད་དཔེ་ཆ་འདུག་ཀློག་དུས་ཙམ་པ་ཡ་ཅིག་ག་ཚོད་རེད་ད། ཁོ་རང་གི་ཁ་ནང་ལོགས་ལ་ཡ་ད་སྨན་འདི་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་སྨན་འདི་ཨ་ནི་ཁོ་རང་གི་ཁ་ནང་འགྲོ་བ་ལ་བརྟེན་ནས་ཨ་ནི་ཁོ་རང་ན་ཚ་དྲག་པ་དེ་ཨ་ནི་ཁོ་རང་གིས་ཧ་གོ་ཤག་དེ་ནས་དངོས་གནས་བྱས་ན་ཅིག་ག་ཚོད་རེད། དེ་འདྲས་ཀྱི་ཅིག་སྨན་བཅོས་ཀྱི་ཐབས་ལམ་དེ་འདྲས་ཡག་པོ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཅིག་སོ་སོ་གིས་བསྔགས་བརྗོད་བྱེད་དགོས་ཡ་དང་བློ་སྐྱེད་སྐྱེ་དགོས་ཡ་དེ་འདྲས་ཅིག་ཆགས་ཡོད་རེད་བ། ཡིན་པ་ཡིན་ན་ལས་ཁོ་རང་གི་ཐབས་ལམ་དེ་འདྲས་ཡག་པོ་ཅིག་ཤེས་བྱ་དེ་འདྲས་ཡག་པོ་འདི་ལ་ཡ་ཨ་ནི་ཅིག་ཁོ་རང་གིས། ཅིག་བསྔགས་བརྗོད་དང་དེ་འདྲས་བྱེད་ཡ་ཕར་བཞག་འདི་ག་ལ་ཡ་ཁོ་རང་ཕྲག་དོག་སྐྱེ་ཡ་ཅིག་ཡོད་རེད་བ། ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་ང་ཚོ་ཁ་ཆེ་ནང་ལོགས་ལ་ཡ་དེ་འདྲས་ཀྱི་ཅིག་ག་ཚོད་རེད་ད་སྨན་བཅོས་བྱེད་སྟངས་ཀྱི་ཐབས་ལམ་དང་རིག་པ་དང་དེ་འདྲས་མི་འདུག་འདི་ཨ་ནི་ཁ་ཆེ་མ་ཡིན་པའི་གི་དེ་འདྲས་ཀྱི་ཅིག་ག་ཚོད་རེད་ད་ ཆོས་དང་རིག་གཞུང་དང་དེ་འདྲ་ན་འདུག་ལབ་ནས་ཨ་ནི་ཁོ་རང་གི་ཅིག་ག་ཚོད་རེད་དེ་ལ་ཡ་ཕྲག་དོག་སྐྱེས་བྱས་ཨ་ནི་ཁོ་རང་གི་དེ་འདྲས་ཀྱི་ཤེས་བྱ་དེ་ཨ་ནི་གི་འབྱུང་ཁུངས་ཅིག་ཡོད་རེད་བ། འདི་ག་པར་འདུག་ལབ་ནས་ཁོ་རང་གིས་རྩད་གཅོད་བྱེད་དུས་ཙམ་པ་ཡ་འདི་ཨ་ནི་ནཱ་ལེནྡྲ་གི་དཔེ་མཛོད་དེའི་ནང་ལོགས་ལ་ཨ་ནི་ནཱ་ལེནྡྲ་ནང་ལོགས་ལ་ཡ་ཨ་ནི་ཅིག་ས་ཆ་ག་ག་ས་ནས་ཨ་ནི་ཅིག་ག་ཚོད་རེད་ད་ཡོང་མཁན་གྱི་ད་སློབ་སྦྱོང་བྱེད་མཁན་དེ་འདྲས་ཁོ་རང་གི་ཤེས་ཡོན་གྱི་ད་འབྱུང་ཁུངས་ཡོད་ན་མེད་ན་དེ་ཨ་ནི་ཅིག་ནཱ་ལེནྡྲ་གི་ད་དཔེ་མཛོད་དེ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་གི་ཨ་ནི་དཔེ་མཛོད་དེ་ཨ་ནི་ཁོ་རང་གི་ཤེས་ཡོན་གྱི་འབྱུང་ཁུངས་ད་ཅིག་གཙོ་བོ་འདྲ་བོ་ཅིག་ཆགས་ཡོད་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་ཅིག་ག་ཚོད་རེད་ད་ནཱ་ལེནྡྲ་ཡི་གི་ཨ་ནི་དཔེ་མཛོད་དེ་ཨ་ནི་ཅིག་མེ་རྒྱག་ཡ་འདྲ་བོ་དང་ཨ་ནི་རྩ་ནས་མེད་ཡ་བཟོ་ཡ་གི་དེ་འདྲས་ཀྱི་ཁོ་རང་གི་ད་འཆར་གཞི་དེ་འདྲས་ཞིག་བསྒྲིགས་ཤག་དེ་ཡིན་དུས་ཙམ་པ་ཡ་བག་ཏི་ཡར་ཁིལ་ཇི་ཁོ་རང་གིས་ཨ་ནི་ནཱ་ལེནྡྲ་ལ་ཡ་དམག་དེ་འདྲས་བཏང་བྱས་ཨ་ནི་ད་ནཱ་ལེནྡྲ་ནང་ལོགས་ལ་ཡ་ཨ་ནི་དགེ་འདུན་པ་དེ་འདྲས་མང་པོ་ཡོད་དུས་ཙམ་པ་ཡ་ཨ་ནི་དགེ་འདུན་པ་དེ་འདྲས་མང་པོ་ཅིག་ཁོ་རང་གིས་དམར་གསོད་བཏང་ཁ་ཤས་ཨ་ནི་ཅིག་ག་ཚོད་རེད་གསོན་པོ་ཁོ་རང་མེ་བརྒྱབ། ཨ་ནི་དམིགས་བསལ་གྱི་ནཱ་ལེནྡྲ་ནང་ལོགས་ཀྱི་དཔེ་མཛོད་ཀྱི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་རིན་ཐང་བྲལ་བའི་ཤེས་ཡོན་གྱི་ད་མཛོད་འདྲ་བོ་དེ་འདྲ་ལབ་དགོས་རེད། དཔེ་མཛོད་དེ་ཨ་ནི་ཅིག་ག་ཚོད་རེད་ཁོ་རང་གིས་མེ་རྒྱག་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ནཱ་ལེནྡྲ་དེ་ཁིལ་ཇི་ཁོ་རང་གིས་མེ་སྲེག་བཏང་དུས་ཙམ་པ་ཡ་དེའི་ནང་གི་ཨ་ནི་དཔེ་མཛོད་ཀྱི་དེབ་གང་ཚ་ཅིག་ཚིག་ཡ་ལ་ཡ་བདུན་ཕྲག་གཅིག་འགོར་ཡོད་རེད་ལབ་ཡ་འདྲ་བོ་དང་ཁ་ཤས་ཀྱིས་ལབ་ན་ཉི་མ་བཞི་འགོར་ཡོད་ལབ་ཡ་འདྲ་བོ་དང་ད་ཁ་ཤས་ཀྱིས་ལབ་ན་ཅིག་ཟླ་བ་གསུམ་འགོར་རེད་ལབ་ཡ་འདྲ་བོ་དང་དེ་ནས་བཤད་སྲོལ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། ནཱ་ལེནྡྲ་མེ་རྒྱག་རེད་བ། ད་ནང་བཞིན་ཨ་ནི་ཅིག་ཤེས་ཡོན་ཡོད་རྒྱུ་གི་ད་resource person ལབ་རེད་བ། ཤེས་ཡོན་ཡོད་རྒྱུ་གི་ད་ཅིག་མཁས་པ་དང་དགེ་རྒན་དང་དེ་འདྲ་ཆེན་པོ་དེ་འདྲ་མང་པོ་ཅིག་གིས་དམར་གསོད་བཏང་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དཔེ་ཆ་མེ་བརྒྱབ་ད་ནང་བཞིན་ཨ་ནི་ཅིག་ཤེས་ཡོན་ཡོད་རྒྱུ་གི་མི་དམར་གསོད་བཏང་དེ་འདྲ་བྱེད་དུས་ཙམ་པ་དེ་ནི་ནཱ་ལེནྡྲ་གི་ཤེས་ཡོན་གྱི་རྒྱུ་འདྲ་བོ་ཅིག་ཆད་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད་ད། འདི་ནང་གི་ཅིག་རྩ་ཆེ་བའི་གི་ད་ཤེས་ཡོན་འདི་ཨ་ནི་ཅིག་འཛམ་བུ་གླིང་འདི་ནས་ཨ་ནི་རྩ་ནས་མེད་པ་ཆགས་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་དཔེར་ན་བྱས་ན་དེང་སང་གི་ན་ཚ་བཅོས་མ་ཐུབ་ཡ་དེ་འདྲའི་གི་ན་ཚ་གི་སྐོར་ལ་ཡ་ཨ་ནི་དཔེ་ཆ་ཅིག་ཡོད་རེད་ལབ་པ་ཡིན་ན། དཔེ་ཆ་དེ་ཨ་ནི་ཅིག་ག་ཚོད་རེད་བག་ཏི་ཡར་ཁིལ་ཇི་ཁོ་རང་གིས་ནཱ་ལེནྡྲ་ཨ་ནི་གཏོར་སྐྱོན་བྱས་མེ་བརྒྱབ་དེ་འདྲ་བྱེད་དུས་ཙམ་པ་དེ་ཨ་ནི་དཔེ་ཆ་དེ་འཛམ་བུ་གླིང་ན་གཅིག་མ་གཏོགས་མེད་པ་བྱས་དེ་ནཱ་ལེནྡྲ་ནང་ལ་ཡོད་པ་བྱས་ཨ་ནི་ནཱ་ལེནྡྲ་དེ་ཅིག་མེ་བརྒྱབ་དུས་ཙམ་པ་དེ་ཨ་ནི་ཅིག་ག་ཚོད་མཉམ་དུ་མེ་ཤོར་རེད་ལབ་ན། ད་དེ་ཅིག་ག་ཚོད་རེད་ད་དངོས་གནས་དྲང་གནས་ཀྱི་ཅིག་རིན་ཐང་ཡོད་རྒྱུ་གི་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། རིན་ཐང་ཡོད་རྒྱུ་དེ་འདྲས་ཅིག་འཛམ་བུ་གླིང་ནང་རྦད་དེ་རྩ་ནས་མེད་པ་དེ་འདྲས་ཅིག་ཆགས་རེད་བ། འདིའི་ནང་བཞིན་གྱི་ཨ་ནི་ཅིག་ག་ཚོད་རེད་དེ་འདྲས་ཀྱི་དཔེ་ཆ་དེ་འདྲས་མང་པོ་ཅིག་རྩ་ནས་ཁོ་རང་ཨ་ནི་འཛམ་བུ་གླིང་ནང་མེད་ཡ་ཆགས་ཡ་ཅིག་རེད་བ། དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་ནཱ་ལེནྡྲ་དེ་བསྐྱར་གསོ་བྱེད་དགོས་བསམ་ན་ཡ་ད་ཅིག་ཁང་པ་དང་དེ་ཚོ་ཅིག་རྒྱག་ཡ་འདྲ་བོ་ཅིག་ཡོད་རེད་དེ་ཡིན་པ་ནི་ལས་ད་དེ་ནང་གི་ཅིག་ག་ཚོད་རེད་དཔེ་ཆ་དང་ད་ནང་བཞིན་ཨ་ནི་ཅིག་ལོ་མང་པོ་ཨ་ནི་ཅིག་ད་ལོ་800་ལྷག་ཙམ་ཅིག་གི་ཨ་ནི་ཅིག་ག་ཚོད་རེད་ད་ལོ་རྒྱུས་ཡོད་རྒྱུ་གི་དེ་ནང་ལོགས་ཀྱི་ད་མཁས་པ་དང་དཔེ་ཆ་དང་དེ་ཚོ་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད་ད་ཤེས་ཡོན་གྱི་རྒྱུན་འདྲ་བོ་དེ་ཅིག་མུ་མཐུད་ནས་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཨ་ནི་ཅིག་རྩ་ནས་མེད་པ་བཟོས་དུས་ཙམ་པ་ཡ་ཨ་ནི་ནཱ་ལེནྡྲ་དེ་རྒྱུན་མཐུད་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་ཁིལ་ཇི་ཁོ་རང་གིས་ཨུ་དན་ཏ་པུ་རི་དང་ད་ནང་བཞིན་བི་ཀྲམ་ཤི་ལ་ལབ་ཡ་གི་ད་ལྟ་ནཱ་ལེནྡྲ་འདྲ་བོ་གི་དེ་འདྲའི་མཐོ་སློབ་དེ་འདྲའི་ཡོད་རེད། དེ་ཡིན་དུས་ཙམ་པ་ཡ། དེ་ཚོ་ལ་ཡ་ཨ་ནི་ཁོ་རང་གིས་ཅིག་དམག་དེ་འདྲ་བཏང་བྱས་མེ་བརྒྱབ་ཨ་ནི་ཅིག་གཏོར་དེ་འདྲ་བྱས་ཤག་ད་མདོར་ན་ཁོ་རང་གིས་ད་ནང་པའི་གི་རིག་གནས་དང་ཆོས་དང་དེ་འདྲས་ཀྱི་ཡོད་ས་ལ་ཡ་གཏོར་སྐྱོན་བྱས་དེ་འདྲ་བྱེད་དུས་ཙམ་པ་ཡ་བག་ཏི་ཡར་ཁིལ་ཇི་འདྲ་བོ་ཆ་བཞག་ན་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ནང་པ་ཉམས་ཡ་གི་ཅིག་ག་ཚོད་རེད་རྐྱེན་གཅིག་ཨ་ནི་ཁོ་རང་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་ནས་བག་ཏི་ཡར་ཁིལ་ཇི་ཁོ་རང་གིས་དུས་རབས་13། 1206་ལོ་ལ་ཡ་བོད་ལ་ཡ་ཅིག་དམག་རྒྱག་ཡ་འདྲ་བོ་དང་དེ་འདྲས་ཀྱི་ཁོ་རང་གིས་ད་ཅིག་ཐབས་ཤེས་དེ་འདྲས་བྱས་ཤག་ད་ཁོ་རང་གིས་བོད་ལ་དམག་རྒྱག་ཡ་རྒྱུ་མཚན་གཙོ་བོ་ག་པར་ཐུག་གི་འདུག་ལབ་པ་ཡིན་ན་དེ་དུས་བོད་དང་རྒྱ་གར་བར་ལ་ཡ་ད་ཚོང་འབྲེལ་དེ་འདྲས་ཡག་པོ་འདུག་བ། ཨ་ནི་ཚོང་ལམ་དེ་ཨ་ནི་ཅིག་ཁོ་རང་གིས་དབང་སྒྱུར་བྱེད་ཡ་གི་ཐབས་ཤེས་བྱས་ཡ་དང་ད་ནང་བཞིན་བོད་ལ་ཡ་ཨ་ནི་ཅིག་དམག་རྟ། རེད་བ། དམག་ལ་དམག་རྒྱག་ཡ་ཆེད་དུ་ཨ་ནི་རྟ་ཡོད་རེད་བ། དམག་རྟ་དེ་འདྲ་དཔེ་ཡག་པོ་ཡོད་དུས་ཙམ་པ་ཡ་ཨ་ནི་ཁོ་རང་ཨ་ནི་ཅིག་བོད་དེ་དབང་སྒྱུར་བྱས་པ་ན་ཨ་ནི་དེ་ནས་ཨ་ནི་ཅིག་ག་ཚོད་རེད་ད། ཁོ་རང་གི་དམག་མི་ཚོ་ལ་ཡ་ཨ་ནི་རྟ་དེ་འདྲ་ཨ་ཅིག་བོད་ནས་ཨ་ནི་དེ་འདྲ་རག་ཡ་གི་ཁོ་རང་གི་ད་ཅིག་དམིགས་ཡུལ་འདྲ་བོ་ཅིག་རེད་བ་དེ་དེ་རེད་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་བོད་ལ་ཡ་དམག་རྒྱག་ཡ་གི་ཆེད་དུ་ཨ་ནི་ཅིག་དམག་མི་དེ་འདྲ་མང་པོ་ཁྲིད་བྱས་ཨ་ནི་དམག་རྒྱག་ག་འགྲོ་ཤག་ཨ་ནི་དེ་དུས་ཚོད་ག་ཏོ་ཡར་བོད་སིལ་བུར་འཐོར་བའི་གི་དུས་ཚོད་དེ་འདྲའི་ཆགས་འདུག་བ། ད་ཅིག་ག་ཚོད་རེད་ལྷ་ལུང་དཔལ་རྡོ་རྗེ་གིས་གླང་དར་མ་ཨ་ནི་ཅིག་བཀྲོངས་རེད་ལབ་འདི་འདྲའི་གི་ང་ཚོས་གི་ཡིད་ཆེས་དེ་འདྲའི་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་རྗེས་ལ་ཡ་ཨ་ནི་ཅིག་བོད་དེ་སིལ་བུར་འཐོར་བྱས་འགྲོ་མགོན་ཆོས་རྒྱལ་འཕགས་པ་བར་དུ་ཨ་ནི་ཅིག་ག་ཚོད་རེད་དེ་བར་ལ་ཡ་བོད་དེ་སིལ་བུར་འཐོར་དེ་འདྲའི་གི་གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་བག་ཏི་ཡར་ཁིལ་ཇི་ཁོ་རང་གིས་བོད་དེ་སིལ་བུར་འཐོར་ཁ་འཐོར་བསྡད་ཡོད་དུས་ཙམ་པ་ཡ། འདི་གི་ཨ་ནི་ཅིག་ག་ཚོད་རེད་གོ་སྐབས་འདྲ་བོ་ཅིག་ཟིན་བྱས་ཁོ་རང་གིས་དམག་རྒྱག་ཡ་ཐབས་ཤེས་དེ་འདྲ་བྱས་ཤག་ཨ་ནི་ཁོ་རང་བོད་ལ་སླེབས་དུས་ཙམ་པ་ཡ་བོད་ཀྱི་ཨ་ནི་ད་ལྟ་ང་རང་གི་གྲོ་མོ་ལབ་འདུག་བ། ཆུམ་པི་ལབ་ན་འགྲིག་གི་འདུག་ད་ནང་བཞིན་གྲོ་མོ་འདུག་བ། འདི་གི་ད་གྲོ་མོ་ལབ་དུས་ཙམ་པ་ཡ་ད་ས་ཆ་སི་ཀིམ་དང་འབྲུག་དང་ཨ་ནི་བོད་ཀྱི་ས་མཚམས་ཅིག་ཆགས་བསྡད་ཡོད་རེད། སི་ཀིམ་འདི་ད་ལྟ་རྒྱ་གར་གྱི་འོག་ལ་ཡོད་རེད་བ། དེ་ཡིན་དུས་ད་ལྟ་གི་ཆུམ་པི་ལབ་དུས་གྲོ་མོ་རེད་བ། འདི་གི་ཆུམ་པི་གི་ཨ་ནི་ཅིག་ག་ཚོད་ལྷོ་ཕྱོགས་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ད་ལྟ། ང་ཚོ་གི་འབྲོག་ལམ་ལབ་ཡ་དེ་འདུག་བ། ད་འབྲོག་ལམ་འདྲ་བོ་ཆ་བཞག་པ་ན་ཨ་ནི་དམག་གི་ཨ་ནི་ཅིག་ག་ཚོད་ས་ཆ་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གྲོ་མོ་སླེབས་དུས་ཙམ་པ་ཡ་ཨ་ནི་བོད་ནང་ལོགས་ལ་ཡ་འཛུལ་དུས་ཙམ་པ་བོད་ཀྱི་ས་ཆ་དེ་ཅིག་ག་ཚོད་རེད་ད། གངས་རི་འདྲ་བོ་དང་ཅིག་བྲག་རི་འདྲ་བོ་དང་དེ་འདྲ་མང་པོ་ཡོད་དུས་ཙམ་པ་ཡ་དང་པོ་ངེད་ལ་དམག་རྒྱག་ཡ་གི་ཅིག་ས་ཆ་གི་ཆགས་སྟངས་དེ་ཁོ་རང་ལ་ཡ་ཅིག་མ་འདྲ་བ་བྱས། གཉིས་པ་དེ་ལ་ཡ་ཁོ་རང་ཨ་ནི་ཅིག་ག་ཚོད་བོད་པའི་དམག་མི་གི་བསླུ་བྲིད་འོག་ལ་ཚུད་བྱས་ཨ་ནི་བོད་པའི་དམག་མི་གི་ཁོ་ཨ་ནི་ཅིག་ག་ཚོད་རེད་ཁོ་གི་ད་ཡིན་པ་བོད་ནང་དམག་རྒྱག་ག་སླེབས་དེ་ཡིན་པ་ནི་ལ་བོད་པའི་གི་དམག་མི་དེ་འདྲ་གི་ཁོ་རང་ཨ་ནི་ཅིག་ག་ཚོད་རེད་ཕར་རྒོལ་བྱས་བྱས་ཁོ་རང་གི་དམག་མི་མང་པོ་བཀྲོངས་ཡ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་དེ་ཡིན་དུས་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་བོད་བཙན་འཛུལ་བྱས་ཀྱི་ད་འཆར་གཞི་དེ་ནི་འགྲུབ་ཀྱི་མེད་པ་དེ་འདྲའི་ཅིག་ཁོ་རང་གིས་ཧ་གོ་བྱས་ཨ་ནི་ཁོ་རང་ད་ཨ་ནི་ཅིག་བེང་གལ་ལ་ཡ་ཕར་བྲོས་འགྲོ་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ནི་ལ་ཁོ་རང་གི་ལམ་ཁ་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་བོད་པའི་གི་དམག་མི་དེ་འདྲ་མུ་མཐུད་ནས་ཐེ་ཤེད་བཏང་བྱས་ཨ་ནི་ཅིག་ཁོ་རང་གི་དམག་མི་དེ་འདྲ་མང་པོ་ཨ་ནི་བསད་པའི་གི་དེ་འདྲའི་གནས་ཚུལ་དེ་འདྲ་འདུག་ཁ་ཤས་ཀྱིས་ལབ་པ་ཡིན་ན་ཁིལ་ཇི་ཁོ་རང་བོད་དབང་སྒྱུར་བྱ་གར་འགྲོ་དུས་ཙམ་པ་ཡ་དམག་མི་ཁྲི་ལྷག་ཙམ་ཅིག་ཡོད་རེད། ཡིན་པ་ནི་ལ་ཁོ་རང་ཨ་ནི་ཡ་ཅིག་ག་ཚོད་རེད་ད་བོད་དམག་མཉམ་དུ་དམག་རྒྱབ་དེ་འདྲ་བྱས་ནས་ཨ་ནི་མཐའ་མ་དེ་ལ་དམག་ཤོར་བྱས་ཨ་ནི་ཚུར་ཅིག་ག་ཚོད་རེད་བེང་གལ་ལ་བྲོས་སླེབས་དུས་ཙམ་པ་ཡ་ཨ་ནི་དམག་མི་ཁོ་རང་མཉམ་དུ་ཨ་ནི་ཅིག་100་མ་ཟིན་འགྲོ་ཅིག་དེ་འདྲ་མ་གཏོགས་ལྷག་ཡོད་མ་རེད་ལབ་ནས་དེ་འདྲས་ཅིག་འགྲེལ་བཤད་དེ་འདྲ་རྒྱག་གི་འདུག་དེ་ཡིན་དུས་ཙམ་པ་ཨ་ནི་བག་ཏི་ཡར་ཁིལ་ཇི་ཁོ་རང་དམག་ཤོར་ཨ་ནི་བེང་གལ་ལ་ཚུར་སླེབས་རེད་བ། དེ་རྗེས་ལ་ཡ་ཁོ་རང་གྲོངས་ཤག་ད་ཁོ་རང་གྲོངས་ཡ་ཅིག་རེད་བ་དེ་འགྲེལ་བཤད་རྒྱག་སྟངས་གཉིས་འདྲ་ཅིག་འདུག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་ཁོ་རང་བོད་པ་མཉམ་དུ་ཡ་དམག་རྒྱབ་དེ་འདྲ་བྱས་བྱས་ཁོ་རང་མཐའ་མ་དེ་ལ་དམག་ཤོར་དེ་འདྲ་བྱེད་དུས་ཨ་ནི་དམག་གི་སྐབས་ལ་ཡ་ཁོ་རང་ལ་རྨས་སྐྱོན་དེ་འདྲ་ཕོག་ཨ་ནི་ཁོ་རང་ན་ཚ་དེ་འདྲ་ན་རང་བཞིན་གྱིས་གྲོངས་རེད་ལབ་ནས་དེ་འདྲའི་འགྲེལ་བཤད་རྒྱག་སྟངས་ཅིག་འདུག་འགྲེལ་བཤད་རྒྱག་སྟངས་གཉིས་པ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཁོ་རང་ད་བོད་ནས་དམག་ཤོར་དེ་འདྲ་བྱས་ནས་ཨ་ནི་ཚུར་སླེབས་དུས་ཙམ་པ་ཡ་ཁོ་རང་གི་ཅིག་འཁོར་གྱི་མི་དེ་འདྲས་ཀྱིས་ཅིག་བསད་རེད་ལབ་ནས་དེ་འདྲས་ཀྱི་ཅིག་ག་ཚོད་རེད་འགྲེལ་བཤད་རྒྱག་སྟངས་དེ་འདྲས་ཤིག་འདུག་ཨོ་རྣམ་པ་ཚོ་ད་དེ་རིང་ངའི་བརྙན་ཐུང་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ལ་ཡ་ཨ་ནི་ཡང་བསྐྱར་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།